ཞོགས་པའི་སྔ་པོ་ལ་ཨ་ནི་ད་རིང་ཚེས་པ་15་རེད། ཇ་ཕུད་བསྐོལ། ཆུ་འབྲས་བཅོམ། ཨ་ནི་དགོན་པ་ལ་འགྲོ་ཡིན། ཆོས་སྤྱོད་བཏང་ག་ལ། ཨ་ནི་ངའི་ཆོས་སྤྱོད་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ལ་ཕན་པ་དང་། ཨ་ནི་རང་ཚོ་གོང་ས་མཆོག་ལ་སྐུ་ཚེ་རིང་བ་དང་ན་ཚ་མ་ཡོང་བ་གི་སྨོན་ལམ་རྒྱག་ཡིན། དེ་ག་ནང་བཞིན་ཆོས་སྤྱོད་པའི་དེ་ག་རང་ཚང་མ་ལ་ཕུལ་ཡིན་འདུག། བྲོ་བ་ལྟ་ཡང་དངོས་གནས་ཨ་ར་རེད་ཤག་ཨ་ར་དངོས་གནས་རེད་ཤག་བྲོ་བ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ། དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Welcome back to our channel. ང་ཚོ་ཆེ་ནལ་ལ་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ད་ལྟ་རོ་བྱས་ན་ང་ཚོ་བརྙན་ཐུང་ལ་ཁྱེད་རང་ཚོ་གི་སབ་སི་ཀ་རེ་བར་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་དགའ་པོ་དཔེ་ཡག་པོ་གནང་གི་འདུག་ར། འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་རིང་རོ་ཞིག་ང་གི་བརྙན་ཐུང་ག་འདྲ་ཞིག་ཡིན་ལབ་ན་ར། ད་རིང་ཚེས་པ་15་རེད། ང་ཚོ་གི་ཨ་ནི་སྤུན་ཀྱག་བུ་མོ་བཞི་གི་པེ་ཤ་རོ་ཏིས་ད་མང་པོ་མང་པོ་བྱེད་འདུག་མ་ར། པེ་ཤ་ཏིས་ང་རང་ཚོ་གི་པེ་ཤ་བསྡུས། ཨ་ནི་སྒང་གྲོང་གསེབ་ཁ་ལ་སྤུ་གུ་དེ་ཚོ་ལ་རྔན་པ་བཏང་ག་འགྲོ་ཡ་ཡིན། ད་གྲོང་གསེབ་འགྲམ་འགྲམ་མེད་པ་བྱས། ད་གལ་སྲིད་ད་འགྲམ་ལ་ཡང་བཏང་མ་དགོས་པའི་རྒྱུ་མཚན་ག་རེ་ཞིག་རེད་ལབ་ན། ང་ཚོ་གྲོང་གསེབ་འགྲམ་སྡེ་བ་ལ་ང་རང་ཚོ་གི་བོད་པ་གི་གཞིས་ཆགས་འགྲམ་འགྲམ་ཡོད་ར། ཨ་ནི་བོད་པ་དེ་ཚོ་གི་ཉིན་བྱེད་རྔན་པ་འགྲོ་ད་ག་རེ་ཡིན་ནའི་ར་སྐོར་ད། རྔན་པ་སྤྲད་དགོས་རེད། དེ་ག་རང་ལ་ར་སྐོར་ཁོང་ཚོ་འགྲམ་འགྲམ་ཡོད་ར། དེ་ཐག་རིང་པོ་འགྲོ་ཞིག་འགྲོ་བ་འགྲོ་ཞིག་ན། ཐག་རིང་པོ་ལ་འགྲོ་ན་ཨ་ནི་ཚོང་ཁང་མེད་སྐྱོ་འགྲོ་ད་འདྲི་ལ་ན། སྙིང་རྗེ་སྤུ་གུ་དེ་ཚོ་ལ་རྔན་པ་འགྲོ་བྱས་ན་ཁོ་རང་ཚོ་པའི་སེམས་པ་དཔེ་དགའ་བོ་ན་སེམས་པ་དཔེ་དགའ་བོ་བྱེད་ར་ཡ། འོ་འགྲོ་རེད། ད་ང་རང་འགྲོ་བསམ་ཚུལ་ད་ངས་དེ་ག་དེ་ཡིན་ར། ཨ་ནི་ང་གྲོང་གསེབ་དེ་ཐག་རིང་པོ་འགྲོ་ཞིག་འགྲོ་ཡ་ཡིན། ད་རིང་ང་ཚོ་ཐག་རིང་པོ་འགྲོ་ཞིག་འགྲོ། ཨ་ནི་དེ་ལ་རྔན་པ་སྤྲད་མ་ཡིན་ར། ད་ད་ལྟ་འགྲོ་བྱས་ན་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད། ད་ལྟ་ཆུ་ཚོད་3་པ་རེད་ཤག་ད་ང་དེ་ལེཊ་ཆགས་སོང་། ཡང་ང་ཞོགས་ཀས་འགྲོ་ཡ་ད་ཡང་ད་རིང་ང་ཧོབ་ཏེ་མེད་ག་ལོག་རེད། ང་ཚོ་གི་ཤ་སྐམ་གི་ག་ལོག་རེད། ཨོ་ཌར་ལས་ང་འོ་དེ་བཏང་ག་འགྲོ་ཡིན། འོ་དེ་བཏང་ག་འགྲོ་ཡིན་པ་ཡ་པོ་སི་ཊི་ཨོ་ཕི་སི་ལ་ཁོ་ར་ཡོད་སྐོར་སོང་། འོ་དེ་བཏང་ག་འགྲོ། ཨ་ནི་དེ་ཕྱི་དྲགས་སོང་། དེ་བ་ཕྱིན་ཨ་ནི་ཆུ་ཚོད་11། ཆུ་ཚོད་11་དང་ཕྱེད་ཀ་དེ་བ་ནང་སླེབས་ར། ཚ་བ་དཔེ་ཚ་བོ་འདུག་ཨ་ནི་འགྲོ་ཡ་ཉོ་སྤུ་གུ་ཉིན་ཚོ་སློབ་གྲྭ་གུང་སེང་ར། ཨ་ནི་སྤུ་གུ་བཏང་ངེས་ཡོད་མ་ད། སྤུན་ཀྱག་བུ་མོ་བཞི་ཀ་འགྲོ་ན་སྤུ་གུ་བཏང་ངེས་ཡོད་མ། ང་ནང་ང་ཚོ་ཚང་མ་སྤུ་གུ་དང་ཚང་མ་འགྲོ་འོ་ལས་ག་རེ་ཞིག་ལ་ར། འོ་བྱས་ན་ཨ་ནི་སྤུ་གུ་ཡོད་ར། ད་ཚ་བ་ཚ་བོ་འདུག་ཡ། འོ་ཨ་ནི་ཆུ་ཚོད་3་པ་ས་འགྲོ་ན་སྐྱིད་པོ་འདུག་ཨ་ནི་ཆུ་ཚོད་3་པ་ད་ཆུ་ཚོད་3་པ་རེད་ཤག་ད་ང་ད་ལྟ་འགྲོ་ཡ་ཡིན་ར། ཨ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་དགོས་ར། འོ་འདི་རེད། ད་ཚ་བ་དཔེ་འདུག་ད་ང་ཚོ་ཨོ་རི་ས་ལ་ད་ད་ལྟ་ཡོད་ཚ་བ་འདུག་ཡ། འོ་འདི་རེད། ད་ང་ཞོགས་ཀས་འགྲོ་མ་དགོས་རྒྱུ་མཚན་འོ་འདི་ཡིན། ད་ད་ལྟ་ང་ཚོ་སྤུ་གུ་དང་ཚང་མ་མཉམ་དུ་འགྲོ་ཡ་ར། ཨ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་གི་ག་ལབ་རེད། ང་ཚོ་སྤུན་ཀྱག་བུ་མོ་བཞི་གི་མི་འདོད། རྔན་པ་འགྲོ་བཏང་ཡོད་ར། ད་ཡང་བ་ལ་ཀ་མེན་ལ་མ་ཁྲིད་ཡ་ལོ། ཀ་མེན་ལ་མི་འདོད་ཨེ་འདྲ་ལས་ཀྱང་། ད་ང་ཚོ་གི་མང་པོ་མང་པོ་བྱེད་ཐུབ་མ་རེད། ད་གྲ་རྒྱས་པོ་དེ་འདྲ་ང་ཚོ་བྱེད་ཐུབ་མ་རེད་ར། ད་སོ་སོ་ལ་སོ་སོ་ལ་སྦ་གུ་ལས་པ་སོ་སོ་སྦ་གུ་པ་བྱས་ར། ད་ཡང་རྫིག་པོ་རྫིག་པོ་ད་གྲ་རྒྱས་པོ་དེ་འདྲ་ང་ཚོ་དེ་འདྲ་ཞེ་དྲག་བྱེད་ཐུབ་མི་འདུག་ར། ཨ་ནི་འོ་བྱས་ནས་ད་ང་རང་ཚོ་ད་སྔོན་མ་ཁ་ལ་ཆུང་ཆུང་སྐབས་ཟིན་རྗེས་རྔན་པ་ཞིག་རོ་ར་ནས་ད་སེམས་པ་ཡོད་ག་ཡོད་འདུག་ར། དངོས་གནས་ཁོ་རང་། ཨ་ནི་འོ་བཞིན་ད་ང་རྔན་པ་རོ་ཞིག་བཏང་ན་བསམ་ཟེར་ར། ཨ་ནི་ངའི་སྤུན་ཀྱག་བུ་མོ་ལ་འདི་བྱས་ན་ག་འདྲ་འདུག་ལབ་ར། ངོ་ཨ་ཅག་འགྲིག་ཤག་ལབ་ཟིན་རྗེས། ཁོང་ཚོ་ད་ངའི་སྐད་ཆ་ག་རེ་ལབ་ན་མི་འདོད་ཡ། ངོ་འགྲིག་གི་རེད། ཨ་ཅག་འགྲིག་གི་རེད། འོ་འདི་རེད། ད་སྙིང་རྗེ། ངས་ག་རེ་ལབ་ན་འོ་འདི་རེད་ད། འོ་བཞིན་ད་ང་ད་རིང་འོ་འདི་འགྲོ་ཡ་རེད། ད་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱུང་ར། ཐུགས་རྗེ་གནང་། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱས་འདུག་ར། ཡ་ཡ། ཨ་ནི་ངས་རྗེས་མ་ངེད་ཀྱི་བར་སྟོན་གི་སྟོན་གི་བྱེད་དགོས། ག་འདྲས་བྱས་འདུག་ག་འདྲས་འགྲོ་གི་ཡོད་མེད་ར། ཚང་མ་སྟོན་དགོས། ད་ང་ཚོ་ད་རིང་ཡང་ནང་ཡང་སྤུ་གུ་པུ་ར་ཁྲིད་བསྡད་ཡིན། ནང་ལ་སྤུ་གུ་ལྟ་མཁན་མེད། ག་སྲིད་སྤུ་གུ་ལྟ་མཁན་བསྡད་པ་ཡིན་ན་ཡང་ང་ཚོ་སྤུན་ཀྱག་བུ་མོ་གཅིག་བསྡད་པ་ར། ང་ཚོ་སྤུན་ཀྱག་བུ་མོ་ཚང་མ་མཉམ་དུ་འགྲོ་མཁན་ཡིན་པ། ང་ཚོ་སྤུ་གུ་པུ་ར་ཁྲིད་བསྡད་ཡིན། ད་རིང་ཡང་ང་ཚོ་ས་ཆ་ག་བ་དེ་ར་ཁྲིད་ཞིག་ཡོང་། ང་ཚོ་ད་ད་རིང་གའུན་གྱི་དཀྱིལ་ལ་ང་ཚོ་གནས་ཆེན་ཅིག་རེད་ཡ། འོ་འདི་མིང་ལ་ད་རུ་པ་ནི་ལབ་རེད་ཡ། འོ་གནས་ཆེན་འདི་ང་ཚོ་གི་ད་རྔན་པ་སྤྲད་གའུན་གྱི་ཞོར་ལ་ཁེ་གོ་རེད་ཡ། འོ་འདི་ང་ཚོ་ཁྱོད་ཚོར་སྟོན་འོང་ཟེར། ང་ཚོ་དེ་སླེབས་ཡོད། ད་རུ་པ་ནི་ལབ་རེད། གནས་ཆེན་འདི་མིང་ལ་ཡ། ད་རུ་པ་ནི་ལབ་ན་ཨ་རག་གི་ཆུ་ལབ་གོ་རེད། ག་ལབ་ན་ཆུ་འདི་ལ་ཨ་རག་གི་དྲི་མ་ཁ་གོ་ར། ཆུ་འདི་ང་ཚོའི་བྱིན་རླབས་རེད། གའུན་གྱི་དཀྱིལ་ལ་འདི་ང་ཚོའི་གནས་ཆེན་འདི་ཆགས་བསྡད་རེད། ང་ཚོ་སྟོན་གི་སྟོན་གི་བྱེད་གོ། བོད་པ་རླུང་རྟ་མང་པོ་བཏང་བཞག་རེད། འདི་བོད་པ་རླུང་རྟ་མང་པོ་བཏང་བཞག་རེད། ང་རང་ཚོ་དེ་ལ་ཡ་བོད་པ་གི་རླུང་རྟ་དཔེ་མང་པོ་བཏང་ཡོད་རེད། དེ་ལ་གནས་མཇལ་ག་སླེབས་ཀྱི་ཡོད། འདི་ང་ཚོ་སྟོན་གི་སྟོན་གི་བྱེད་གོ། འདི་ཚོ་ང་ཆུ་དམ་ཡོད་ད། ཆུ་དམ་འདི། ཆུ་འདི་འདི་རེད་དེ། འདི་རེད། དངོས་གནས་རེད། དངོས་གནས། ག་འདི་དང་ང་ཚོ་མོ། ཨ་རག་དྲི་མ་དངོས་གནས་རེད་ཤག་ད་འདི་ཟེར་བ་ར། ཨ་རག་ཧ་གོ་འདུག་ཡ། ཨ་རག་ནི་ཁོང་ཚོ་ང་ཚོའི་བྱིན་རླབས་རེད། ད་ང་ཚོ་ཨོ་རི་ས་ནང་ལོགས་གནས་ཆེན་མཇལ་ན་ད་ཞུ་འོས། ད་འདི་ང་རང་ཚོ་གཞིས་ཆགས་ཀྱི་ནང་ལོགས་ལ་ཡོད་རེད། ད་གའུན་ལ་ཡོད་རེད། གའུན་ཡང་སྐར་མ་35་40་ལམ་ཁ་རེད་ར། འོན་ཏེ་འགྲོ་རེད། དྲི་མ་ཨ་རག་དྲི་མ། ཆུ་དེ་བྱུང་སྟངས་དེ་ནས་བྱུང་དགོས་རེད་དེ། ད་དེ་ནས་ག་ནས་ལིང་ན་ཧ་ཤི་ར། དེ་ནས་ལིང་དགོས་རེད་དེ། རྒྱུག་ཆུ་ལེན་དགོས་རེད། མོ་ཟེར་དེ་དོ་ཡ་འགྲོ་ཁྱོད་བོ་ཏོལ་ཏིས་པ་ཤི་ད། དེ་ད་ཆུ་ཡིན་དེ་ཡོད་ད། བྲོ་བ་ད་ཡང་དངོས་གནས་ར། ཨ་རག་རེད་ཤག་ཨ་རག་དངོས་གནས་རེད་ཤག་བྲོ་བ། ཨ་ནི་ཏང་ཚོ་ག་ཚོད་དེ་གའུན་དེ་སླེབས་ས། གའུན་ང་ཚོ་ལམ་ཁ་དཀྱིལ་མ་ལ་གའུན་ག་གི་ག་གི་འགྲུལ་ཡོད། འདི་གའུན་དེ་ལ་ཡང་མི་སྙིང་རྗེ་སྐྱོ་བོ་འགྲོ་ཞུ་དོ། ད་དེ་ཚོ་སྤུ་གུ་ཁ་ཤས་ཤིག་འདུག་ར། མི་ཚང་གཅིག་འགྲོ་ཡོད་ས་དེ་ཁོ་རང་ཚོ། འོ་འདི་ཚོར་སྤྲད་པ། གའུན་ལ་ན་གའུན་ཡོད་ཆེན་པོ་འགྲོ་ཡོད་མ་རེད། གའུན་ཆུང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 ་ལ་སྤུ་གུ་ཁ་ཤས་ཁ་ཤས་མི་ཤོད་མ་རེད། དེ་ནས་འདྲེ་འགྲོ་ཞུ་སྙིང་རྗེ། ཏང་ཚོ་ག་ད་གའུན་རུ་ཤི་ལེ་ཟ་ཡ། འོ་དེ་ལ་ཨ་ནི་སྤུ་གུ་པུ་ར། སྤུ་གུ་པུ་ར་འཛོམས་བཅུག་ར། ཨ་ནི་གྲངས་ཀ་བརྩིས་པ་སྤུ་གུ་43་སུ་ཞུ་དུ་ཡ་ཡིན། ཨོ་ད་འགྲིག་གོ། ཁོ་ཚོ་ཚང་མ་ད་ལྟ་དེ་སྤྲད་སོང་ཟ། རྔན་པ་དེ་ཚོ། རྔན་པ་དེ་ཨ་ནི་ང་ཚོ་ཨེ་འདྲ་འགྲོ་བྱེད་རེད་དེ། ད་ར། གྲ་རྒྱུ་ཞེ་པོ་ཞེ་པོ་ཡོད་མ་རེད། ད་ང་རང་ཚོ་ཆེད་ད་ག་ག་བྱེད་ཐུབ་དོ་དེ་དེ་ག་པར་བྱས་ར་ཡ། ཉ་ཉ་ཅམ་ད། ཁྱོད་ཚོ་ལན་ངས་ལན་གཅིག་སྤྲོད། ཁྱོད་ཚོ་ལན་གཅིག་སྤྲོད་ལམ་སང་ཚོ། ପାଠ ଭଲ କରେ ହେଲା, ପାଠ ଭଲ କରେ। ଆଉ ଖାନା, ଖାନା ଆଚ୍ଛା ଖାଅ। है ना, पढ़ाई अच्छा करो, खाना अच्छा खा। ପାଠ ଭଲ କରେ ହେଲା ପିଲା, ଆଉ ଖାନା ଭଲ ଖାଇବେ। ସଫା ସୁନ୍ଦର ରହିବୁ ହେଲା। ହେଲା। ཨོ་ད་ང་ཚོ་ཡང་འདི། ང་ཚོ་གའུན་གཞན་པ་ལ་འགྲོ་ཡ་ཡིན། གའུན་གཞན་པ་འགྲོ་ཡ་རེད། དེ་སློབ་གྲྭར་འདུག་ཡག་པོ་འདི་ཚུར་ད། ན་ད་འདི་ནི། ཤི་བ་ནི། ཨ་མོ་ཀྱི་ལམ་བུ་གཅིག་པ་གཅིག་རྐྱང་རེད། ད་ཤི་བ་ནི་ར་ཡ། ལམ། ང་ཚོ་མོ་གཅིག་ལས་ཡ་ང་ཚོ་མོ། ཨོ་ད་ང་ཚོ་གའུན་གཞན་པ་ལས་ཡོད། གའུན་གཞན་པ་ལས་ཡ། ད་དེ་ལ་རྔན་པ་སྤྲད་ན་ཡིན། དེ་ལ་ད་སྤུ་གུ་ཞེ་དྲག་མི་འདུག་སྤུ་གུ། སྤུ་གུ་20་འདུག་དེ་ལ་ཡ། ཨོ། གའུན་དེ་ལ་ཡོད། ན་ནེ་ཊོག་ཡོད་མ། ཚོང་ཁང་འགྲོ་དགོས་བསམ་ན་ཚོང་ཁང་དཔེ་ཐག་རིང་པོ་ཡོད། ང་ཚོ་ཇི་ལྟར་རྒྱལ་ས་ཆུ་ཡ་འོང་འདི་བར་དུ་ང་ཚོ་ཇི་ལྟར་ང་རང་ཚོ་ཀེམ་གཞིས་ཆགས་ཡོད་ར། འོང་འདི་བར་དུ་ཁོང་ཚོ་འདི་ནས་ཕ་ཡ་བར་དུ་ཚོང་ཁང་འགྲོ་རེད། འགྲོ་བསམ་ནས་བཱས་ད་འདི་ཡོད་མ་ད། ད་འདི་སྒང་ལ་ད་སྦག་སྦག་ལེན་ད་དཀའ་ལས་ཁག་པོ་དཔེ། འོ་ཁོ་ཚོ་གོམ་པ་རྒྱག་ནས་སླེབས་གོ་ད་ཡིན་རྗེས་ཁ་ལག་ཟ་ཤིང་ཡིན་ནས་དེ་རྒས་སོས་མ་ཁོ་ཚོ་ཤིང་འདུག་གོ་ཡ་ཤིང་དེ་ཡོད། གའུན་འདི་འགྲོ་ཡིན་ན་ཏེ། ཚང་མ་ནོར་རྒྱས་ཕ་རྒྱུ། ཀ་ལུ་ཀའི་ཀ་ལུ། ཀའི། ཨ་ལེ། ནེ་དེ་ད། མོ་ཏུ་ཤི་ཏོ། འོ་ད་ང་ཚོ་རྔན་པ་ཚང་མ་བཀྲམ་ཚར་ཡིན། རྔན་པ་བཀྲམ་ཚར་དེ་རྗེས་ལ་ད་ང་ཚོ་མོ་ཊ་ནང་ཡར་ལོག་འགྲོ་དུས་ཡང་ཁ་ས་དེ་གའུན་ཆུང་ཆུང་ཅིག་ཐོབ་སོང་། ད་ང་ཚོ་རྔན་པ་ལ་ལྷག་མ་དེ་རེད། དེ་ལ་ཡང་སྒོ་ནས་རྔན་པ་བཀྲམ་དེ་ཡོད། ད་ང་ཚོ་རྔན་པ་དེ་ད་ཨེ་འདྲ་རོ་ཞིག་རེད་ཤག་ད་ཏིས་ཉུང་དྲགས་ཀྱི་རོ་བྱས་སོང་། མི་མ་འདང་ནས་ཡོད། ད་མ་ནེག་སི་མ་འོངས་པ་ང་ཚོ་ཧ་གོ་སོང་། ད་མི་ག་ཚོད་ལ་ཚད་རྒྱག་ནས་ཁྱི་ལེན་པ་ཡོད། ཨེ་འདྲ་རོ་ཞིག་རེད། རྔན་པ་ཨེ་འདྲ་རོ་ཞིག་སྤྲད་དུས་སྙིང་རྗེ་སྤུ་གུ་ཚང་མ་གི་ཁ་ལག་དཔེ་དགའ་སྣང་བྱེད་ཡོད་དོ། འདི་ལ་ང་རང་ཚོ་སྙིང་རྗེ་སེམས་པ་དེ་དཔེ་ཁ་ལག་སྐྱིད་པོ་རོ་ཞིག་འདུག मोती चुनापुर ला? के? গীতার ইয়ে প্রথম দিদি। ভালো আছে? ভালো। ଏରେ କେ? ତୋର ପିଲା କେତେ ଅଛି? ଦୁଇଟା ନା? ପିଲା ତିନିଟା। ହଁ, ସେଟା ହେଲା। ଆଉ ଭଲ ରହ। ད་ང་ཚོ་ནང་ལོག་འགྲོ་ཡོད། ནང་ལོག་དེ། ཏུ་རི་མང་ཆེ་བཏང་གི་འདུག་ཏུ་རི་མང་ཆེ་བཏང་། ཨེ་རུ་གོ་ཏུ་རི་བཏང་། ཏུ་རི་བཏང་ར་དེ་ཚོ་ཨེ་རུ་གོ་ལུག་འདུག་བས། ཏུ་རི་བཏང་མེད་ལེ། ནི་བཏང་བཏང་ཤ་ལེ་འདུག་ཏུ་རི་བཏང་ཤ་ཏུ་རི་ཏུ་རི། སུ་བཏང་རེད་ཏུ་རི། ཏུ་རི་སུ་བཏང་རེད་ཟེར་མི་འཇོག་ཨོ་ད་ང་ཚོ་ཚར་སོང་། ད་ང་ཚོ་རྔན་པ་ཚང་མ་བཀྲམ་ཚར་ཡིན་ར། ད་རིང་སེམས་པ་དགའ་བོ་རོ་བྱུང་། སེམས་པ་དེ་སྐྱིད་པོ་འདུག་ར། ཡ་ཨ་ནི་ང་ཚོ་ད་ནང་ལོག་དུས།